འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཨི་རན་དང་ཨི་ཟི་རལ་གཉིས་ཀའི་དམག་འཁྲུག་ཛ་དྲག་ཟེར་ན་རེད། ཡང་ན་འཕུར་གྲུ་དང་འབར་མདེལ་གྱི་དྲག་རྒོལ་བྱས་བསྡད་པ་དེ་ད་ཕྱོགས་གཉིས་ཀ་ནས་ཅིག་ཆེན་པོ་ཞེ་དྲག་བྱས་བསྡད་པ་དང་། དེའི་གི་གནས་སྟངས་དེ་ཇེ་སྡུག་ཏུ་འགྲོ་བཞིན་པའི་གི་ད་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་དམིགས་བསལ་གྱི་དེ་རིང་གནས་ཚུལ་ལ་བལྟ་བ་ཞིག་ཡིན་ན། ད་ཅིག་ཧ་ཅང་གི་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་དང་ཨི་ཟི་རལ་དང་ཨི་རན་གཉིས་ཀའི་དྲག་རྒོལ་བྱེད་རེས་ཀྱི་གནས་སྟངས་དེ་འདྲ་ཡིན་ན། ཕྱི་ཟླ་6པའི་གི་ཚེས་པ་13ནས་བཟུང་དེ་རིང་གི་བར་དུ་ལས་ད་འགྲོ་བཞིན་པ་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་དེ་རིང་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་གནས་ཚུལ་ཐོན་པ་ཞིག་ཡིན་ན། དེ་རིང་ཞོགས་པ་ཕྱི་ཟླ་6པའི་གི་ཚེས་པ་20ཐམ་པ་ལ་ཨ་ནི་དམིགས་བསལ་གྱི་ཨི་རན་གྱི་ད་འབར་མདེལ་དང་འཕུར་གྲུ་དེ་འདྲའི་རིགས་མང་པོ་ཅིག་གིས་ད་ཅིག་ཨི་ཟི་རལ་གྱི་དམིགས་བསལ་གྱི་གྲོང་ཁྱེར་མང་པོ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན། དམིགས་བསལ་གྱི་འབར་མདེལ་དང་འཕུར་གྲུ་གི་རིགས་ཡིན་ན་རྦད་དེ་100ལས་ལྷག་ཙམ་མང་བ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དྲག་རྒོལ་བྱེད་ས་གི་ས་ཆ་དེ་ན་ས་ཆ་དེ་ག་མ་ག་ན་རེད་ཟེར་དུས་ཙམ་པ། ཐེལ་ཨ་བིབ་ལབ་ཡ་དེ་ད་ཨི་ཟི་རལ་གི་གྲོང་ཁྱེར་ཡོད་ན་མེད་ན་དེ་དང་། ཨ་ནི་ཧའི་ཧྥ་ལབ་ཡ་དེའི་རྗེས་དེ་ནི་ནེ་གེབ་ལབ་ཡ་དང་། དེ་བཞིན་གྱི་ཨ་ནི་བེ་ཤ་བ་ལབ་ཡ། ད་དེ་ཚོ་གྲོང་ཁྱེར་ཆེན་པོ་བཞི་དེ་གཙོས་པའི་གི་དེ་ནི་མང་པོ་ཅིག་ལ་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཙམ་པ་ད་ལྟ་བར་དུ་ཤེས་རྟོགས་བྱུང་བ་ལ་བལྟ་བ་ཡིན་ན། ཨ་ནི་མི་ཟླ་19ཙམ་ཅིག་རྨས་སྐྱོན་གཏོང་ཡོད་པ་དང་། ཨ་ནི་ཅིག་ད་ཁང་པ་དེ་འདྲ་ཡིན་ན་ཧ་ལས་པ་གི་ཚབས་ཆེན་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ནའི་མི་བསད་ཡོད་པའི་གི་གནས་ཚུལ་ད་ལྟ་ཐོན་མེད་པའི་གི་གནས་ཚུལ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ཨི་རན་གྱི་གནས་ཚུལ་བཤད་པ་ལ་བལྟ་བ་ཡིན་ན། ཨི་རན་གྱི་སྐད་ཆ་བཤད་སྲོལ་བལྟ་བ་ཡིན་ན། ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་དེ་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་ཨི་ཟི་རལ་གྱི་དམིགས་བསལ་གྱི་དམག་གི་ད་གོ་མཚོན་དང་དེ་འདྲ་གི་བཟོ་ས་གི་ལྟེ་གནས་བཟོ་གྲྭ་དེ་འདྲ་ཡོད་རེད་བ། Military Industries ལབ་ཡ། ད་དེ་འདྲའི་ནང་ལོགས་ལ་གཙོ་བོ་དྲག་རྒོལ་བྱེད་ཡིན་ཟེར། ད་དེ་ཚོ་ཡོད་ས་གཙོ་བོ་འདྲ་དེ་ག་ན་རེད་ཟེར་དུས་ཙམ་པ། ཨི་ཟི་རལ་གྱི་དམིགས་བསལ་གྱི་གྲོང་ཁྱེར་ཧའི་ཧྥ་ལབ་ཡ། གྲོང་ཁྱེར་འདི་དང་ཨ་ནི་ཐེལ་ཨ་བིབ་ལབ་ཡ་དེ་གཉིས་ནང་ལ་ཡོད་པ་བཤད་ཀྱི་འདུག་དེ་ཙམ་པ་ཨ་ནི་གཙོ་བོ་ད་རེས་ཨི་རན་ཁོང་ཚོ་གི་བཤད་སྲོལ་བལྟ་བ་ཡིན་ན། དེ་ཡང་ཨི་རན་གྱི་དམིགས་བསལ་གྱི་Islamic Revolutionary Guard Corps ལབ་ཡ་ཅིག་དམག་གི་དམིགས་བསལ་གྱི་སྡེ་ཚན་ཅིག་ཡོད་རེད་བ། ད་དེ་ད་ལྟ་ཨི་ཟི་རལ་དང་མཉམ་དུ་དམག་འཁྲུག་བརྒྱབ་བསྡད་པའི་སྐབས་སུ་ལ་ཡོད་ན་མེད་ན་གི་ད་འགན་འཁུར་མཁན་ཟེར་ན་རེད། ནུས་པ་ཡོད་མཁན་ཟེར་ན་རེད། ད་དེ་རེད་ནོ་ལེ་རེད། དེ་ཡིན་ཙམ་པ་དེའི་གི་བཤད་སྲོལ་བལྟ་བ་ཡིན་ན། ད་ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ཨི་ཟི་རལ་གྱི་དམིགས་བསལ་གྱི་དམག་གི་ལྟེ་གནས་དང་མཚོན་ཆ་དང་དེ་འདྲ་གི་ཡོད་ས་ལ་དྲག་རྒོལ་བྱས་ནས། ཨ་ནི་ཅིག་དྲག་རྒོལ་བྱས་པ་ནང་བཞིན་གྱི་ག་ལ་གང་འཚམ་གྱི་དྲག་རྒོལ་ཐུབ་སོང་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་རེད། དེ་ཨི་ཟི་རལ་གྱི་བཤད་སྲོལ་བལྟ་བ་ཡིན་ན། ཨ་ནི་ཨི་རན་གྱི་དྲག་རྒོལ་བྱེད་རྒྱུ་ཕལ་ཆེ་བ་དེ་ཨ་ནི་ཅིག་དམིགས་བསལ་གྱི་འབར་མདེལ་ཡིན་ན་རེད། འཕུར་གྲུ་ཡིན་ན་རེད། དེ་ཚོ་རེད་དེ། ཁོ་རང་ཚོ་གི་གནམ་དམག་གི་སྲུང་སྐྱོབ་ཚན་པ་ཟེར་ན་རེད། གནམ་དམག་གི་དམིགས་བསལ་གྱི་གོ་མཚོན་དེ་འདྲ་སྲུང་སྐྱོབ་བྱེད་ཡ་གི་བེད་སྤྱོད་གཏོང་ནས་མང་ཆེ་བ་ཅིག་ནུས་མེད་བཟོ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ད་མང་པོ་ཅིག་བྱེད་མ་ཐུབ་པའི་རྒྱུ་མཚན་དེ་ནི་དེའི་གི་མི་མང་པོ་རྨས་སྐྱོན་གཏོང་རྒྱུ་དང་། དེ་ཡུལ་གྱི་ཁང་པ་ལ་དམིགས་བསལ་གྱི་གཏོར་སྐྱོན་གཏོང་བ་བཤད་ལེ་རེད་མ་གཏོགས་པའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་དམག་གི་ལྟེ་གནས་དང་དེ་འདྲ་སྒང་ལ་ཨ་ནི་དྲག་རྒོལ་ཐུན་མོང་བྱས་ནས་ཅིག་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་མེད་པའི་གི་དེ་འདྲ་གི་གནས་སྟངས་ཅིག་རེད་ཤག་ད་དེ་བཞིན་གྱི་ནི་དེ་རིང་ཞོགས་པ་སྔ་པོ་དེ་ལ་ཨི་རན་གྱིས་ཨི་ཟི་རལ་དྲག་རྒོལ་དེ་འདྲ་བྱས་ཡོང་དུས། ད་དེ་རིང་ཉིན་གུང་རྒྱབ་ཙམ་ད་དེ་འདྲ་འདྲ་ཅིག་ལ་ཨ་ནི་ཨི་ཟི་རལ་གྱིས་ད་ཕར་དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཆེད་དུ་ཨ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཨི་རན་གྱི་ཐོག་ལ། དེ་ཙམ་པ་ད་ད་རེས་ཨི་ཟི་རལ་གྱིས་ཨི་རན་ལ་དྲག་རྒོལ་བྱེད་རྒྱུ་དེ་ད་ནི་གནས་ཚུལ་ཁ་ཤས་ནས་ཐོན་པ་ཞིག་ཡིན་ན། ཨི་ཟི་རལ་གྱི་དམིགས་བསལ་གྱི་དམག་གི་གནམ་གྲུ་20ཙམ་ཅིག་དྲག་རྒོལ་བྱེད་ག་སོང་ཡོད་པ་བཤད་ཀྱི་འདུག་ཁ་ཤས་ནང་ལོགས་དམག་གི་གནམ་གྲུ་60ཙམ་ཡོད་པ་བཤད་ཀྱི་འདུག་ད་གང་ལྟར་གནམ་གྲུ་གྲངས་ཀ་དེ་འདྲའི་ངེས་ཅན་ཅིག་ད་ཨི་རན་གྱི་ས་ཐོག་ལ། ས་ཐོག་ཟེར་ན་གནམ་ཐོག་ལ་སོང་ནས་དེའི་གི་འབར་མདེལ་གྱི་རིགས་མི་འདྲ་བ་ག་ཚོད་བརྒྱབ་འདུག་ཟེར་དུས་ཙམ་པ་120ལྷག་ཙམ་ཅིག་ཨི་རན་གྱི་ས་ཆ་ལ་བརྒྱབ་ཡོད་པ་བཤད་ཀྱི་འདུག་དེ་ཡང་ཨི་རན་གྱི་ས་ཆ་དམིགས་བསལ་གྱི་དམིགས་ས་འདྲ་ཡིན་ན་ས་ཆ་མི་འདྲ་བ་35ཙམ་ལ་དམིགས་གཏད་བྱས་ནས་བརྒྱབ་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ད་རེས་ཀྱི་ས་ཆ་ལྟེ་བ་དེ་ག་ན་རེད་འདུག་ཟེར་དུས་ཙམ་པ། ད་ལྟ་ཨི་རན་ནང་ལ་ཡོད་པའི་གི་ཏབ་བྷི་རི་ཛི་ལབ་ཡ་ས་ཆ་དེ་དང་། དེ་བཞིན་གྱི་ཁ་མེ་ཤ་ལབ་ཡ་ད་ས་ཆ་དེ་གཉིས་ལ་ཨ་ནི་གཙོ་བོ་དམིགས་པའི་གི་ཐོག་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་གཉིས་ལ་གཙོ་དམིགས་བྱས་པའི་གི་དྲག་རྒོལ་བྱེད་ཀྱི་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། དེ་ནང་ལ་དམིགས་བསལ་གྱི་ཨི་རན་གྱི་དམག་གི་བཟོ་གྲྭ་དང་དམག་གི་ལྟེ་གནས་དེ་འདྲ་མང་པོ་ཅིག་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོང་གིས་ད་རེས་ཀྱི་དེ་ནང་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ས་ཆ་དེ་གཉིས་ནང་ལོགས་ལ་དམིགས་བསལ་གྱི་དམག་གི་ད་གོ་མཛོད་བཞག་ས་དང་དེ་འདྲ་གི་མཛོད་ཁང་ཡོད་པ་མ་ཟད་པའི་གི་ཨ་ནི་དམག་གི་ད་ཀྱི་གོ་མཚོན་བཟོ་ས་གི་བཟོ་གྲྭ་དེ་འདྲ་ཡང་དམིགས་བསལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནང་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དྲག་རྒོལ་དེ་བྱས་ནས་ཨ་ནི་ཨི་ཟི་རལ་གྱི་སྐད་ཆ་བཤད་སྲོལ་བལྟས་པ་ཡིན་ན། དམིགས་བསལ་གྱི་ད་ལྟ་གི་འབར་མདེལ་དེ་འདྲ་རྒྱག་ས་གི་འཕྲུལ་ཆས་ཡོད་རེད་བ། ད་དེ་འདྲའི་གཙོ་བོ་གསུམ་འདྲ་ཅིག་ ཨ་ནི་རྦད་དེ་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཤག་དེ་བཞིན་གི་ཨ་ནི་ས་ཆ་དེ་ནང་ལ་ཡོད་པའི་གི་དམིགས་བསལ་གྱི་གོ་མཛོད་དང་དེ་འདྲ་མང་པོ་ཅིག་གཏོང་ཡོད་པའི་གི་གནས་ཚུལ་འདུག་སྟེ། ཨི་རན་གྱི་ངོས་ནས་མང་ཆེ་བ་ཅིག་དེ་ལ་ངོས་ལེན་མ་བྱས་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་དེ་བཞིན་གྱི་དམིགས་བསལ་གྱི་ད་ད་རེས་ཨི་ཟི་རལ་གྱི་དྲག་རྒོལ་བྱེད་རྒྱུ་འདི་གི་ཁྲོད་ནས་ཨ་ནི་ཅིག་ཕི་ནང་ལ་ཨི་རན་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་མ་རེད་གོ། ད་འབར་མདེལ་གྱི་བཟོ་ས་བཟོ་གྲྭ་གི་ལྟེ་གནས་དེ་འདྲ་ཡོད་རེད་བ། Industrial Missile Production Site ལོ་ཡ། ད་དེ་འདྲ་གི་ས་ཚིགས་ལ་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ད་ཕི་ནང་ལ་ཡོད་པའི་གི་དམིགས་བསལ་གྱི་རྡུལ་ཕྲན་མ་རེད་གོ། གོ་མཚོན་དེ་འདྲའི་གོ་མཚོན་དང་ཨ་ནི་ཅིག་དམིགས་བསལ་གྱི་འཕྲུལ་ལས་དེ་འདྲའི་ཞིབ་འཇུག་བྱེད་ས་དང་། ད་དམིགས་བསལ་གྱི་འཕེལ་རྒྱས་གཏོང་ས་གི་ལྟེ་གནས། དེ་བཞིན་གྱི་རྡུལ་ཕྲན་གྱི་བཟོ་གྲྭ། རྡུལ་ཕྲན་གྱི་ལས་ཀ་ཅི་འདྲ་ཅིག་ཡིན་ན་ད་དེ་ཚོ་གི་གཙོ་བོ་ཡིན་བསྡད་པའི་གི་ས་ཆ་ཅིག་འདུག་དེ་གི་དམིགས་བསལ་གྱི་ད་སྤྱི་ཁྱབ་ལས་ཁུངས་ཟེར་གི་རེད་བ། ཧེཌ་ཁོ་ཊར་ལོ་ཡ་དེ་ལ་ཨ་ནི་དྲག་རྒོལ་ཆེན་པོ་བྱས་ནས་དེ་ལ་ཡོངས་གྲགས་ཐོག་ནས་SPND་ལབ་གི་འདུག་བ། ད་དེ་ག་རེ་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་རྡུལ་ཕྲན་གྱི་ད་ཅིག་དམིགས་བསལ་གྱི་ལས་ཀ་བྱེད་ས་དང་འགྲེམས་སྤེལ་བྱེད་ས། དེ་བཞིན་གྱི་ཨ་ནི་ཅིག་གོ་མཚོན་དང་འཕྲུལ་ཆས་དེ་འདྲ་ལ་ཞིབ་འཇུག་དང་འཕེལ་རྒྱས་གཏོང་ས་གི་ལྟེ་གནས་ཅིག་ཡིན་པ་བཤད་གི་འདུག་དེ་གི་ལྟེ་གནས་ཀྱི་ད་ག་རེ་ལབ་དགོས་རེད། ཅིག་སྤྱི་ཁྱབ་ལས་ཁུངས་འདི་ལ་ཨ་ནི་དྲག་རྒོལ་ཆེན་པོ་བྱས་ནས་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཤག་དེ་ཡིན་ཙམ་པ་ད་རེས་དམིགས་བསལ་གྱི་དེ་ནང་ལ་དྲག་རྒོལ་བྱས་ནས་ཨ་ནི་ད་ལྟ་གི་ཅིག་འབར་མདེལ་དང་དེ་འདྲ་ད་ཅིག་བེད་སྤྱོད་གཏོང་རྒྱུ་དང་དེ་འདྲ་གི་ཐོག་ནས་ད་འགོ་ཁྲིད་མཁན་ཅིག་ཡོད་རེད་བ། དེ་འདྲ་གི་དམག་དཔོན་ཅིག་འདྲ་ཡིན་ན་ཨ་ནི་ཅིག་ད་རེས་དྲག་རྒོལ་འདི་གི་ཁྲོད་ནས་བསད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ད་རེས་ཨི་ཟི་རལ་གྱི་དྲག་རྒོལ་བྱེད་རྒྱུ་འདི་ཚོ་འདྲ་ཡིན་ན་ཅིག་ད་དམིགས་བསལ་གྱི་སྔོན་མ་དང་མ་འདྲ་བ་གི་ཅིག་གཞན་པ་གང་ཡང་མ་རེད་དེ། ཡིན་པ་ཡིན་ནའི་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ད་ཁོ་གཉིས་བར་དུ་དྲག་རྒོལ་བྱེད་བསྡད་པའི་དྲག་རྒོལ་གསར་ཤོས་ཅིག་ཆགས་བསྡད་པ་ཅིག་དེ་འདྲ་ཅིག་རེད། དེ་དང་མཉམ་དུ་ཨི་ཟི་རལ་གྱིས་གཏོར་སྐྱོན་གཏོང་རྒྱུ་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་ཨི་རན་གྱི་ངོས་ནས་བཤད་པ་ཡིན་ན་ཨ་ནི་དེ་ཚོ་མང་པོ་ཅིག་ཏག་ཏག་མ་ཡིན་ཚུལ་བཤད་བསྡད་པའི་གི་དེ་འདྲ་གི་ཡང་འགལ་ཟླ་གི་རང་བཞིན་གྱི་གནས་ཚུལ་ཅིག་འགྲོ་བསྡད་པ་དེ་འདྲ་ཅིག་རེད་དེ་ཤག་སྟེ། ཡིན་པ་ཡིན་ནའི་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་བལྟས་པ་ཡིན་ན་ཨི་ཟི་རལ་གྱི་དྲག་རྒོལ་བྱེད་རྒྱུ་འདི་གི་ཁྲོད་ནས་ཨ་ནི་གཏོར་རྒོལ་ཚབས་ཆེན་ཨི་རན་ལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལ་དམིགས་བསལ་གྱི་གནས་ཚུལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁ་སྔོན་དེ་ནང་ལ་ངས་ཀྱི་སྐད་ཆ་བཤད་པ་ནང་བཞིན་གྱི་ད་ལྟ་ཨི་རན་ནང་ལོགས་ཡོད་པའི་གི་རྡུལ་ཕྲན་བཟོ་སྐྲུན་ཟེར་ན་རེད། ཡང་ན་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་གི་ས་ཆ་ལྟེ་གནས་ཡོད་ན་མེད་ན་གཅིག་དེ་ག་ན་རེད་ཟེར་དུས་ཙམ་པ་ད་ཧྥོར་ཌོ་ལབ་ཡ་དེ་ནང་རེད་འདུག་ལེ་རེད་བ། དེ་ཙམ་པ་ད་ཧྥོར་ཌོ་ལབ་ཡ་དེ་ནང་ལ་ད་དྲག་རྒོལ་བྱེད་དགོས་ཡོད་ན་ཨི་ཟི་རལ་གྱི་དམིགས་བསལ་གྱི་ད་ལྟ་ལ་ཁོང་ཚོ་ལ་ཡོད་པའི་གི་གོ་མཚོན་གྱི་གཏོར་རྒོལ་བྱེད་མི་ཐུབ་ཡག་གི་དེ་འདྲ་གི་གནད་དོན་ཆགས་བསྡད་ལེ་རེད། ད་དེ་ཞིབ་ཕྲ་དེ་ངས་དེ་སྔོན་བརྙན་ཐུང་ཅིག་ནང་བཟོས་ཡིན། ད་དེ་གཏོར་རྒོལ་གཏོང་དགོས་ཡོད་ན་ངེས་པར་དུ་ཨ་མི་རི་ཀ་གི་གོ་མཚོན་མ་གཏོགས་པའི་གི་ད་རྩ་བ་ཉིད་ནས་གཏོར་རྒོལ་གཏོང་མི་ཐུབ་པ་གི་དེ་འདྲ་གི་གནད་དོན་རེད། ཡིན་པ་ཡིན་ནའི་དེ་རིང་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ད་ཨ་མི་རི་ཀ་གིས་གང་བྱུང་ཅི་བྱུང་གི་ཐོག་ནས་ཨི་ཟི་རལ་མཉམ་དུ་མཉམ་ཞུགས་བྱས་ནས་ཨི་རན་གྱི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་དེ་ནང་ལ་དྲག་རྒོལ་བྱས་ན་རེད་མ་བྱས་ན་རེད། ཨ་ནི་ད་ཁོ་རང་ཚོ་གིས་ད་ལྟ་ཨི་ཟི་རལ་ཁོ་རང་ཚོ་ངོས་ནས་ཡོང་རྒྱུ་བསྡད་པའི་གི་ད་ཉི་མ་གཅིག་གི་ནང་ཚུད་སང་ཉིན་རེད་བ། ཕྱི་ཟླ་6་པའི་གི་ཚེས་པ་21་ཉིན་མོ་དེ་ལ་ཁོ་རང་ཚོ་གིས་ད་ལྟ་ཧྥོར་ཌོ་ལབ་ཡ་ས་ཆ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་དེ་ནང་ལ་ངེས་པར་དུ་དྲག་རྒོལ་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་གི་གནས་ཚུལ་ཐོན་ཏེ། ད་དྲག་རྒོལ་བྱེད་རྒྱུ་འདི་ལ་ཨ་ནི་ཅིག་མཚོན་ཆ་དམིགས་བསལ་གྱི་དེ་འདྲ་དགོས་དུས་ད་ཨི་ཟི་རལ་ལ་ཡོད་ན་མེད་ན་གི་དམིགས་བསལ་གྱི་གནམ་གྲུ་དང་ད་དེ་འདྲ་རེད། ཁོ་རང་ཚོ་གི་དམིགས་བསལ་དེ་འདྲ་རྒྱག་རྒྱུ་ཡིན་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་དེ་བཞིན་གྱི་ཨ་ནི་གཞན་པ་གནས་ཚུལ་ཅིག་དེ་ཅི་རེད་ཟེར་དུས་ཙམ་པ་ད་དེ་རིང་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ཨི་ཟི་རལ་གྱི་དམིགས་བསལ་གྱི་ད་ལྟ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷཱས་ཨ་རག་ཆི་ལབ་ཡ་འདིས་ལྐོག་གསོད་གཏོང་རྒྱུ་ལ་དོན་རྐྱེན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་ན་ད་ཨི་ཟི་རལ་གྱི་ད་ལྟ་འཆར་གཞི་བཏིང་བསྡད་པ་གི་གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ་གཅིག་དེ་ད་ལྟ་རྡུལ་ཕྲན་བཟོ་སྐྲུན་བྱེད་ས་དེ་ཚོ་གཏོར་རྒོལ་གཏོང་རྒྱུ་ལ་ཁོང་ཚོ་གིས་དམིགས་གཏད་གཅིག་བྱེད་ཀྱི་ཡོད་རེད། གཉིས་པ་དེ་འདྲ་ཡིན་ན་ད་ལྟ་ཨི་ཟི་རལ་གྱི་དམིགས་བསལ་གྱི་ཨི་རན་གྱི་མི་སྣ་གཙོ་གྲས་དེ་ཚོ་བསད་ཡ་ལ་ཁོ་རང་ཚོ་གིས་དམིགས་བསལ་གྱི་ཇུས་བཏིང་བསྡད་པ་དེ་འདྲ་རེད། ད་དཔེ་འདྲ་ཆ་བཞག་ན་སྔོན་མ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་དམག་འཁྲུག་ལྟ་བུ་སྐབས་སུ་ད་ད་ལྟ་ཡིན་ན་འགྲོ་བཞིན་པ་རེད་བ། ཡིན་པ་ཡིན་ནའི་སྐབས་དེ་དུས་ཨི་ཟི་རལ་གྱིས་ད་གཙོ་བོ་དེ་ཧ་མ་སི་གི་འགོ་གཙོ་ཚང་མ་དམིགས་ནས་འགོ་གཙོ་ཕལ་ཆེ་བ་དེ་བསད་ཚར་ལེ་རེད། དེ་བསད་ཚར་དུས་ཨ་ནི་རང་བཞིན་གྱི་ཧ་མ་སི་གི་ནུས་པ་དེ་ཉམས་འགྲོ་གི་ཡོད་པའི་གི་དེ་འདྲ་གི་རྟགས་མཚན་གསལ་པོ་ཞིག་ཅིག་སླེབས་ཡོང་གི་འདུག་བ། དེ་ནི་ཚང་མ་ད་དཔེ་འདྲ་ཆ་བཞག་ན་དམག་མི་འབུམ་ཁྲི་ཕྲག་དང་འབུམ་མང་པོ་ཅིག་ཡོད་པ་ཡིན་ན་ཀྱང་ད་དེའི་གི་འགོ་གཙོ་དེ་བསད་ཚར་སོང་བ་ཡིན་ན་དེ་ནི་དམག་མི་གཞན་པ་ཚང་མ་དེ་མགོ་བཏགས་ཞུ་ཡག་གི་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་མང་པོ་ཡོད་བསྡད་པ་མ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་ན་ཨི་ཟི་རལ་གྱི་དེ་འདྲའི་གི་དམག་གི་ཐབས་ཇུས་ཀྱི་ཐོག་ནས་ཨི་རན་གྱི་མི་སྣ་གལ་ཆེན་དེ་ཚོ་གཙོ་བོ་བསད་ཡ་ལས་ཁོ་རང་ཚོ་གི་དམིགས་གཏད་བྱས་བསྡད་ཀྱི་འདུག་བ། ཨ་ནི་དེ་སྔོན་སྔོན་མ་དེ་ན་ཡིན་ན་ཁོང་ཚོ་གི་ད་ལྟ་གི་ཨི་རན་གྱི་གཙོ་འཛིན་ཡོད་ན་མེད་ན་རྒད་པོ་དེ་ཨ་ལི་ ཁ་མེ་ནི་ལོ་ཡང་འདི་བསད་རྒྱུ་ལ་ཨ་ནི་ཁོ་རང་ཚོ་གིས་ཅིག་ད་ཐོབ་རྒྱ་ཇུས་གཏོང་བྱེད་ཀྱི་ཡོད་པ་མ་ཟད་པའི་གི་ཉེན་བརྡ་ཡང་ཤུགས་ཆེན་པོ་ཅིག་གཏོང་ས་དེ་ཙམ་པ། ད་དེ་སྔོན་ཨི་ཟི་རལ་གྱིས་ཡིན་ན་ཨ་ནི་ཅིག་ཨི་རན་གྱི་མི་སྣ་གྲགས་ཅན་མང་པོ་ཅིག་བསད་ཚར་ལེ་རེད། དམག་དཔོན་དང་དེ་བཞིན་གྱི་ཚན་རིག་པ་གྲགས་ཅན་དེ་ཙམ་པ། ཁོང་ཚོ་གིས་ཡིན་ན་ད་དེ་འདྲ་གི་ཐོབ་རྒྱུ་གི་ཐོག་ནས་རིམ་གྱིས་ཨི་རན་གྱི་མི་སྣ་གལ་ཆེན་དེ་ཚོ་བསད་ཡ་ལ་འཆར་གཞི་བཏིང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས། ད་རེས་ཨ་ནི་ཅིག་ཨི་ཟི་རལ་གྱིས་ཨི་རན་གྱི་ཕྱི་སྲིད་བློན་ཆེན་དེ་བསད་རྩིས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ནའི་ཨི་རན་གྱི་དམིགས་བསལ་གྱི་གསང་བའི་ལས་ཁུངས་དེ་འདྲ་གི་དེ་ཤེས་རྟོགས་བྱུང་ནས་ཁོ་རང་ལ་དངོས་སུ་ཨ་ནི་ཅིག་ལྐོག་གསོད་གཏོང་རྒྱུ་དེ་ལག་བསྟར་བྱེད་མ་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཡང་ཅིག་དམིགས་བསལ་གྱི་གནས་ཚུལ་གལ་ཆེན་ཟེར་ན་མི་འདུག་ཚབས་ཆེན་ཟེར་ན་མི་འདུག་དེ་འདྲ་ཅིག་འགྲོ་བཞིན་པའི་གི་གནས་སྟངས་ཆགས་ནས། ད་ད་ལྟ་ཁོ་གཉིས་བར་ལ་ཛ་དྲག་ཇེ་ཆེ་གི་ཐོག་ནས་ཅིག་དམག་འཁྲུག་འགྲོ་བཞིན་པ་མ་ཟད་པའི་གི་ཉི་མ་རེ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 ་ཕྱོགས་གཉིས་ཀ་ནས་ད་ཅིག་འབར་མདེལ་དང་འཕུར་གྲུ་རིགས་ཀྱི་དྲག་རྒོལ་བྱེད་རྒྱུ་དེ་རྒྱ་ཆེ་ཇེ་ཆེར་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་ཉག་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།